དཔེ་མཛོད་ཁང་འདི་ངོ་སྤྲོད་ཞིག་གནང་དང་། རིན་པོ་ཆེ་གཙོ་བོ་ཕ་གི་དམིགས་ཡུལ་ག་རེ་བྱས་ནས་བཙུགས་གནང་བ་ཡིན་ན། དཔེ་མཛོད་ཁང་འདི་གཙོ་བོ་བོད་དང་ཧི་མ་ལ་ཡའི་རིག་གཞུང་གི་ཞིབ་འཇུག་ལྟེ་གནས་ཁང་བྱས། འདིའི་ནང་ལོགས་ལ་གཙོ་བོ་ད་རུག་རུག་བཟོ་ཡག་གི་ཡིག་ཆ་གཙོ་བོ་དེ་བཀའ་འགྱུར་ཚང་མ་ལོ། ཨ་ནི་བོད་ཙམ་མ་ཡིན་པའི་ཨ་ནི་ད་ཅིག་རྒྱ་ནག་རེད། འཇར་པན་རེད། ཨ་ནི་ཐའི་ལེན་རེད། དེ་ཚོ་ཚང་མ་ཨ་ནི་བོན་པོའི་བཀའ་འགྱུར་དང་བཅས་པ་རུག་རུག་བཟོ་ཡག་དང་། ཨ་ནི་གཞན་དག་གཅིག་དེ་བོད་ཀྱི་ཡིག་ཆ་རྙིང་པ་སྒང་ག་རུག་རུག་བཟོ་ཡག་ད་དཔེ་མཛོད་གཞན་དག་ལ་མ་འདྲ་ཞིག་མེད་པ་ཅིག་ད་རེད་བ། ང་ཚོ་ད་ལྟ་སྤྱན་འབུལ་ཞུ་བཞིན་པ་ཡིན། དེ་སྐུ་པར་དེ་ཚོ་སྲོང་བཙན་དཔེ་མཛོད་ཁང་གི་སྐུ་པར་བྱས། ཨ་ནི་རིན་པོ་ཆེ་ད་ལྟ་སྲོང་བཙན་དཔེ་མཛོད་མིན་པའི་ད་ལྟ་ད་གྲྭ་ས་ཁག་ལ་ཡ་དགོན་པ་མང་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ཕེབས་མཁན་ཚོ་སྔ་མོ་ནང་བཞིན་ད་སྔ་མོ་འབྲི་གུང་བཀའ་བརྒྱུད་དང་དགོན་པའི་ནང་ཕེབས་མཁན་ཚོ་མང་པོ་ཅིག་ལ་དྭགས་ཁུལ་ནས་རེད་བ། ད་ལྟ་མུ་མཐུད་ནས་ད་ག་ཡིན་ན། རེད། ད་ལ་དྭགས་ཁུལ་ནས་རེད། སྔོན་མ་འདི་སྔོན་ཟེར་བ་ར་བོད་ནས་དགོན་པ་ཕལ་ཆེར་ནས་རེ་ཟེར་རེ་ཟེར་སླེབས་ཡོད་རེད། ད་ཕར་ཕྱིན་རེད། ཁོ་ཚོ་མང་ཆེ་ཕར་ཕྱིན། ད་བཙུན་མ་མང་པོ་ཅིག་ཡོད། ཁོ་ཚོ་མར་ཁ་ཤས་ཕྱིན་རེད། ད་མང་ཆེ་ཟེར་ན་བཙུན་མ་དེ་ཚོ་མར་ཁམས་ཁུལ་ནས་རེད་ལགས། ལགས་སོ། ད་རིན་པོ་ཆེ་འདི་སྲོང་བཙན་འདི་དཔེ་མཛོད་ཁང་གི་སྐོར་ནས་བཤད་ན་ཉམས་ཞིབ་ཀྱི་སྐོར་ནས་རིན་པོ་ཆེ་གིས་གསུངས་སོང་། ད་ད་རག་བར་དུ་ཅིག་ཡིག་ཆ་རྙིང་པ་དེ་ཚོ་བསྡུ་གསོག་ཅིག་ཞིབ་འཇུག་བྱས་ནས་རིན་པོ་ཆེ་གིས་ཡང་དེབ་གསར་པ་ཅིག་བོད་ཀྱི་བཙན་པོ་ལོ་རྒྱུས་དེ་འདྲ་ཅིག་གི་བོད་ཡིག་གི་དེབ་ཅིག་རེད། ད་ད་ལྟ་འདི་ཏུན་ཧོང་ཡིག་ཆ་འདི་མང་ཆེ་མ་གཞི་ཏུན་ཧོང་ས་ཆ་འདི་ཐར་ལམ་ཟ་འོག་ཐར་ལམ་ཞེས་བྱས་སིལ་ཀི་རོཌ་ཟེར་བ་རེད་བ། འདི་སྒང་ལ་རེད། ཨ་ནི་དེའི་སྒང་ལ་དུས་རབས་བརྒྱད་པའི་སྒང་ལ་ཨ་ནི་བོད་ཀྱི་དབུས་ཨེ་ཤེ་ཡ་ལ་དབང་བསྒྱུར་བྱས་རེད་བ། དེའི་སྐབས་ལ་བཀའ་འགྱུར་བསྟན་འགྱུར་བོད་ཀྱི་སྨན་རིགས་ཚང་མ་ད་དེ་དུས་རྒྱ་དཀར་ནག་ཨ་ནི་སོག་པོ་ཀོ་རི་ཡན་འདི་བ་མཁས་པ་སྒང་ག་ད་འདི་ཁ་ཆེ་དང་བལ་ཡུལ་སྒང་ག་མཁས་པ་རུག་རུག་སུ་དེ་བསྒྱུར་རུ་ར་བསྒྱུར་ས་དེ་རྐྱེན་རེད། བསྒྱུར་བྱས་འདིའི་བསྒྱུར་བྱས་འདི་ཡིག་ཆ་མང་པོ་ཅིག་ད་ལྟ་འདི་བྲག་ཕུག་ཅིག་ནང་ལ་ཡ་གསང་བའི་བྲག་ཕུག་ཅིག་ནང་ལ་ཡ་སྦས་ནས་ཕལ་ཆེར་ཡིག་རིགས་འདྲ་མ་འདྲ་14་ལྷག་ཙམ་བྱས། ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་སྦས་འདི་1900ལོ་ལ་རྙེད་པ་རེད་བ། འདི་རྙེད་བྱས་ཡིག་ཆ་ད་ལྟ་ང་རང་ཚོ་བོད་ཡིག་ཡིག་ཆ་མང་ཆེ་དེ་ཨ་ནི་ཨོ་རོ་སི་ནང་གི་འདི་ཡོད་དེ་ག་ཚང་མ་ལ་དབྱིན་ཇིའི་དཔེ་མཛོད་ཁང་ལ་བྱས། ཕེ་ལི་ཡ་དེ་ག་ཚང་མ་ལོ་ཧྥ་རན་སི་གི་ཡིག་ཆ་ནང་ཡོད་རེད་བ། ད་ང་ཚོ་གཙོ་ཡ་ད་ལྟ་གཙོ་བོ་དེ་གཉིས་ནས་ཚུར་རུག་རུག་བཟོ་བ། ལྷག་པར་དུ་དབྱིན་ལན་གྱི་དཔེ་མཛོད་ཁང་ནས་དབྱིན་ཇིའི་དཔེ་མཛོད་ཁང་ནས་བྱས། དེའི་ནང་ལ་ད་ལྟ་གཙོ་བོ་རུ་ལས་ཀ་བྱེད་ཡ་དེ་ཨ་ནི་གཉིས་རེད། ད་གཅིག་བོད་བཙན་པོའི་རྒྱལ་རབས་བོད་ཀྱི་རྒྱལ་རབས་དེ་དེ་ཕྱེད་ཀ་དེ་ཧྥ་རན་སི་ལ་ཡོད་རེད། ཡིག་ཆ་ཕྱེད་ཀ་དེ་ཕྱེད་ཀ་དེ་དབྱིན་ལན་ལ་ཡོད་རེད། བྱས་བྱས་འདི་གས་ཚང་མ་ལོ་ད་ངས་ད་ལྟ་བཟོ་ཡ་དེ་མ་དཔེ་ཁོ་ར་ཆ་ཚང་ད་ང་ཚོ་ལག་པར་བོད་པ་ཚོ་ལག་པར་ཡོད་མ་རེད། ཡིན་གཅིག་མིན་བོད་པའི་ཡིག་ཆ་དེ་བོད་པའི་ལག་པར་དགོས་རེད་བ། ཆ་ཚང་མེད་པ་དེ་ཚོ་དབྱིན་ཇི་དང་འདི་ཡོད་པ་དེ་ཚོ་ག་འདྲས་སེ་རུང་ཅིག་རག་གནང་གི་རེད། ལོ། ཡིག་ཆ་ང་ཚོ་ལ་ཕྱག་ལ་མེད་པ་དེ་འདྲ་ཡོད་རེད་བ། ད་དེ་ཉོ་དགོས་རེད་བ། ད་ལྟ་འདི་པར་རྒྱག་ཉོ་དགོས་རེད་བ། ལ་རེད། ད་ལྟ་དཔེ་ཅིག་ཧྥ་རན་སི་འདི་དབྱིན་ཇི་འདི་ང་ཚོ་མཉམ་ལས་བྱེད་དུས་ཁྱེར་སླེབས་མ་སོང་། ཁོ་ཚོ་དེ་ད་CD་བཟོ་ཡག་མ་གཏོགས་ཅིག་ཁྱེར་སླེབས་མ་སོང་། དབྱིན་ཇི་ཁོ་ཚོ་ལོ་ལྔ་གི་ལོ་ལྔ་བཅུ་15་ད་ལྟ་ངས་ལོ་ལྔ་བེད་སྤྱོད་བྱས་ལ་འགྲོ་ཡོ་རོབ་1000་ཅིག་ལེན་གྱི་འདུག་དེ་ནས་ཨ་ནི་དེབ་བརྒྱབ་པའི་སྒང་ལ་ཡ་A4་size་ད་དེབ་ཤོག་གུ་རེ་ཚད་གཞི་དེའི་སྒང་ལ་ཚོན་ཁྲ་ལ་ཡིན་ན་1000་ལྷག་བརྒྱབ་ན་ཡོ་རོབ་80་80་སྤྲད་པ་རེད། དེ་ནས་ཅིག་60་30་འདུག་སེ་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ད་འདིའི་ད་ལྟ་ད་འདིའི་ཞིབ་འཇུག་ཅིག་ད་ཨ་ནི་འདི་ནས་བྱེད་དུས་ད་མ་དཔེ་ངོ་མ་དེ་གཅིག་བྱས། དེ་ནས་མར་ང་ཚོ་གློག་ཡིག་ནང་མར་བྲིས་ནས་ཨ་ནི་དེ་མཆན་བུ་བཏང་ཡག་ད་ཨ་ནི་ནོར་བཅོས་བཟོ་ཡག་ད་གུག་རྟགས་ནང་ལ་བཅུག་ཡག་བྱས། དེ་ནས་ཨ་ནི་ངས་འདི་གོ་བདེ་པོ་ཅིག་ནང་མར་བྲིས། ཨ་ནི་གཞུག་གུ་གཞུག་གུ་དེ་མཚམས་སྦྱོར་ཅིག་བྱས། སོ་སོ་སོ་ཁ་ཚང་ཞིག་མ་འདྲེས་བྱས་འདུག་བྱས་ཅིག་ཨ་ནི་འདི་ཡང་ཞིབ་འཇུག་ད་ཞིབ་འཇུག་པའི་གི་དགོས་མཁོ་ལ་དཔེ་མཛོད་དེ་ཨ་ནི་འདི་སློབ་སྟོན་བྱེད་མཁན་ཚང་མ་ལོ་ཨ་ནི་ཧྥ་རན་སི་གི་རྒྱལ་བོད་རིག་པའི་དབུ་འཛིན་ཞིབ་འཇུག་དབུ་འཛིན་ཧེ་དར་སི་ཊོ་ཊི་དང་ཨ་ནི་བཀྲ་ཤིས་ཚེ་རིང་། རྡ་རམ་ས་ལ་བཀྲ་ཤིས་ཚེ་རིང་ཁོ་རང་གཉིས་བྱས་བྱས་འདུག་སེ་བྱས། དེ་བོད་བཙན་པོའི་རྒྱལ་རབས་འདི་ནང་གི་ད་ཞིབ་འཇུག་བྱེད་ཀྱི་ནང་དོན་དེ་གི་ཐད་ཀྱི་བརྗོད་བྱ་གཙོ་བོ་དེ་ད་ད་ལྟ་ཅིག་བོད་རྒྱ་འབྲེལ་མོལ་གྱི་ནང་རྙོག་དྲ་ཆེན་པོ་ཞིག་ཡོང་གི་ཡོད་ཡ། ད་རྒྱ་མི་གི་ག་དུས་ཡིན་ན་ར་ཅིག་བོད་འདི་ལོ་རྒྱུས་ཀྱི་སྟེང་ནས་རྒྱ་ནག་གི་ཁོངས་ཡིན་ལབ་ཡ་ད་ཕྱིར་ར་ཅིག་ལྡོག་གི་ཡོད་ཡ། ད་མིན་པའི་སྒྲུབ་བྱེད་མང་པོ་ཅིག་བཀོད་ཡོད་རེད་ཟེར་ནས་དེ་འདྲ་ཞིག་གོ་སོང་། དེ་འདྲ་ཞིག་རེད་པས། ད་དེ་ཁོ་ར་ལོ་རྒྱུས་ཁོ་ར་དངོས་ཡོད་ལོ་རྒྱུས་དེ་རེད་བ། དེ་ངས་ད་དུང་དེའི་ནང་གལ་ཆེ་ཚང་མ་ལོ་དེ་ཏུན་ཧོང་ཡིག་དེའི་སྐབས་དུས་རབས་7་པ་རེད། དེའི་སྐབས་ཀྱི་རྒྱ་ནག་གི་ཡིག་ཆ་དེ་ཐང་ཧྲུའུ་རྙིང་མ་དེ་རེད་བ། དེ་གཉིས་གཉིས་ཕལ་ཆེར་ཟླ་བ་ཟླ་བ་ཁོ་ལོ་རྒྱུས་གཅིག་པ་བཀོད་ཡོང་གི་ཡོད་རེད། འདྲ་པོ་འདྲ་པོ་ཡོང་གི་ཡོད་རེད་བ། བྱས་ཙང་ཁོ་གཉིས་གཉིས་ཀྱིས་ནི་ར་སྤྲོད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་མར་བཀོད་ཡོད་རེད། དཔེར་ན་དེའི་སྐབས་ལ་ད་སྤྱིར་བཏང་བོད་འདི་བོད་སིལ་མའི་སྐབས་ལ་ཕྱི་ལོ་ནི་གསུམ་སྤྱི་ལོའི་གོང་གི་ལོ་390་ནས་འགོ་བཙུགས། ད་རྒྱལ་ཕྲན་སིལ་མ་དེ་ནས་བྱས་བྱས་གཞུག་གུ་གཞུག་གུ་དེ་ བོད་ཀྱི་བཙན་པོ་43་གླང་དར་མའི་སྐབས་ལ་འུ་དུམ་བཙན་པོ་སྐབས་ལ་ཡ་ཨ་ནི་སྤྱི་ལོ་843་བར་དུ་དེའི་བར་གྱི་ལོ་རྒྱུས་རེད། ཨ་ནི་དེའི་ནང་ལ་ད་ཤུགས་ཆེ་ཤོས་གལ་ཆེ་ཤོས་རེད་ཁྲི་སྲོང་ལྡེ་བཙན་སྐབས་རེད་བ། ཨ་ནི་དེ་དུས་ཁྲང་ཨན་དེ་རྒྱལ་སར་ལེན་པ་རེད་བ། དེ་ལེན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་འདི་ནས་ག་རེ་ཤོད་ཟེར་ན་ཨ་ནི་བོད་ལ་དཔྱ་མ་སྤྲད་པའི་ལན་ལ་དེའི་སྒང་ལ་དར་གོས་ཆེན་གྱི་དེ་ནི་དཔྱ་ཁྲལ་རུ་བོད་ལ་རྒྱབ་དགོས་པ་ལོ་རེ་དེ་མ་རྒྱལ་པོ་དེ་གཤེགས་ནས་ཨ་ནི་རྒྱལ་སྲས་དེའི་སྐབས་ལ་མ་སྤྲད་པའི་ལན་པ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་བོད་བློན་པོ་དང་རྗེ་བློན་ཚོ་ཁྲོད་ནས་ཨ་ནི་དམག་དེ་ཁྲིད་རེད། ཁྲང་ཨན་དེ་ལེན་པ་རེད་པ། རེད། ཁྲང་ཨན་རྒྱལ་ས་ལེན་པ་རེད། ཨ་ནི་དེའི་སྐབས་ལ་གིམ་ཤིང་ཀོང་ཇོ་ཅིང་ཀྲིང་ཀོང་ཇོ་ཟེར་མཁན་དེའི་གི་ཚ་བོ་དེ་རྒྱལ་པོ་ལ་བསྐོས་པ་རེད་པ། བོད་ཀྱི་བསྐོས་མཁན་བོད་རེད་པ། བོད་རྒྱ་ནག་རྒྱལ་པོ་བསྐོས་པ་རེད་པ། རྒྱ་ནག་གིས་བོད་རྒྱལ་པོ་བསྐོ་མྱོང་བའི་ལོ་རྒྱུས་ཡོད་མ་རེད། དེ་དམག་རྒྱག་ས་མང་ཆེ་ཀན་སུའུ་ཁུལ་ལ་རང་མ་གཏོགས་བོད་ནང་ལ་ཡོད་མ་རེད། རྒྱལ་ཆེན་རྒྱལ་ལོ་རང་བཙུགས་པ་རེད་པ། རྒྱལ་ལོ་གསར་པ་བོད་ཀྱིས་བཙུགས་ཡོད་རེད། ཟླ་བ་ཕྱེད་ཀ་ཙམ་རིང་ག་ལ་ད་ཅིག་བློན་ཆེན་གྱི་སྡེ་ཁག་དེ་ག་ཚང་མ་བཙུགས་བྱས་དེ་ཚུར་འཐེན། ད་དེའི་ག་ལ་དེའི་སྐོར་གྱི་ཞིབ་ཕྲ་ཡང་དེའི་བློན་ཆེན་གྱི་བྱས་རྗེས་དེ་ད་ལྟ་པོ་ཏ་ལ་མདུན་གྱི་རྡོ་རིང་སྟག་སྒྲ་ཀླུ་ཁོང་ད་དུ་དམག་དཔོན་གཙོ་བོ་རེད་པ། དེའི་བྱས་རྗེས་དེ་ཚོ་དེའི་ནང་ལ་གསལ་པོ་ཡོད་རེད་པ། རྡོ་རིང་ནང་ལ། རེད་རེད། ལགས་སོ། ད་ད་ནང་བཞིན་ད་བོད་པའི་ནང་ལོགས་ལ་མང་པོ་ཅིག་ད་འདི་བསམ་ཚུལ་དེ་འདྲའི་འཁྱེར་ཡ་མང་པོ་འདུག་རྒྱ་ནག་ནས་བོད་དེ་གནའ་སྔ་མོ་ནས་བྱས་ད་རྒྱ་ནག་གི་ཁོངས་གཏོགས་ཡིན་ཟེར་བ་རེད་བ། ད་དེ་ཚོ་ལ་ཕར་དགག་ལན་རྒྱག་དགོས་འདུག་ལོ་རྒྱུས་རང་གི་ཁུངས་དྲངས། ད་འདི་རིན་པོ་ཆེ་ད་ལྟ་ཕྱག་ལས་ ད་ལྟའི་ད་འོ་ན་རྒྱ་ནག་གི་ལོ་རྒྱུས་ནང་ལ་ད་ག་ནང་བཞིན་དེའི་སྐབས་ལ་རྒྱ་ནག་རྒྱལ་པོ་ཡང་ཤིན་ཅུ་ལ་བྲོས། ག་པར་བྲོས་དགོས་ཡིན་མིན་ཧ་གོ་གི་མི་འདུག་རྒྱ་ནག་ལོ་རྒྱུས་ནང་ལ་ཡོད་པ། ད་ལས་ས་བོད་ག་པར་སྟབས་ཡག་ག་ཞིག་ཉེ་འཁོར་དུ་ཤིང་རྟ་འཁོར་ལོ་འདི་ག་བསྡད་ཤག་ཨ་ནི་ཤིང་རྟ་འཁོར་ལོ་ནང་བཞུགས། ད་བོད་བོད་བོད་ད་ཡར་བོད་ཡར་བོད་བོད་འདུག་འདུག་བྱས་བྱས་བོད་ད་རྒྱ་ནག་ལོ་རྒྱུས་ནང་ལ་གསལ་ཐག་ཆོད་ཡོད་རེད་པ། རེད། ད་དེའི་མཚམས་དེ་ལ་ཡང་རིན་པོ་ཆེ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རིན་པོ་ཆེ་ཆོས་ཕྱོགས་ལ་ཡང་ད་ཆོས་ཚོགས་ཡིན་ནའི་ལས་100་ལྷག་ཙམ་ཡོད་ཟེར་བཀའ་གནང་སོང་། དེ་མ་ཚད་པའི་རིན་པོ་ཆེ་ད་གསུང་ཆོས་འདྲ་མིན་མང་པོ་ཅིག་གནང་བའི་ཐོག་ལ་ཡང་ད་དུང་གསུང་ཆོས་ཁ་ཤས་ལྟ་བུའི་རྒྱ་སྐད་རང་ཐོག་ནས་གནང་གི་འདུག་ང་ཚོས་སྔོན་ལ་ད་ལྟ་རིན་པོ་ཆེ་གིས་གསུང་ཆོས་རྒྱ་སྐད་ཐོག་ནས་གནང་རྒྱུ་དུམ་བུ་ཅིག་མར་གྲ་སྒྲིག་ཞུས་ཡོད། འདི་ཅིག་གཟིགས་རོགས་གནང་། 各位仁波切，各位法师，各位大德和各位居士，那今天是我们的祖师吕公该句，那祖师吉田松公。 སོ་ད་ཀུན་ལ་དང་བ་ནི་ད་རིན་པོ་ཆེ་གི་ཐེ་ཝན་ནས་ད་གསུང་ཆོས་གནང་གི་ཡོད་གི་ད་མདོར་བསྡུས་བརྙན་པར་དང་མདོར་བསྡུས་ཅིག་ད་གོང་དུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་འཛམ་གླིང་ག་ས་གང་ན་ཆོས་ཚོགས་བརྒྱ་ཕྲག་མང་པོ་ཟིག་ནས་ད་གསུང་ཆོས་མང་པོ་ཞིག་གནང་བཞིན་པ་རེད། ད་དམིགས་བསལ་གྱི་རིན་པོ་ཆེ་ལ་ཡང་བཀའ་འདྲི་བྱ་ཞིག་ལ་ཕྱི་ལོ་2000་གི་ལོ་དེ་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ཅིག་སྟོང་ལོ་གསར་པའི་འཛམ་གླིང་ཞི་བདེའི་ཚོགས་ཆེན་ཟེར་བ་ཅིག་གི་སྟེང་དུ་ད་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ངོས་ནས་ཕར་ཕེབས་ཏེ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་གསུང་བཤད་ཅིག་གནང་ཡོད་རེད་བ། དེའི་སྐབས་ཀྱི་ད་ནང་དོན་མདོར་བསྡུས་དང་ཚོགས་འདུའི་ནང་དུ་གཙོ་བོ་ག་རེ་ཡིན་ན། ལའང་དེ་དུས་ད་འཛམ་གླིང་ཞི་བདེ་གི་དེ་ད་ཚོགས་ཆེན་རེད་པ། འཛམ་གླིང་ཞི་བདེ་ཆོས་ལུགས་ཁག་གང་ག་ཕལ་ཆེར་ཆོས་ལུགས་མང་པོ་ཞིག་སླེབས་ཡོད་ས་རེད། དེ་ག་ཕལ་ཆེར་མི་སྟོང་ཕྲག་ལྷག་ཙམ་2000་ལྷག་ཙམ་སླེབས་ཡོད་ས་རེད། རེད། མ་གཞི་དེའི་སྐོར་ཞིབ་ཕྲ་ཅིག་མཉམ་འབྲེལ་རྒྱལ་ཚོགས་དེའི་སྡེ་ཚན་ནས་ཡང་ད་ལྟ་གཟུགས་མཐོང་གློག་འཕྲིན་དེ་འདྲ་མང་པོ་བཟོས་འདུག་བ། རེད། ཞིབ་ཕྲ་བཟོས་ཡོད་རེད་འདུག་ས་རེད། དེའི་སྐབས་ལ་ནི་ང་ཚོ་ད་འདི་འདྲ་ཅིག་གོ་སྐབས་བྱུང་བས། འདི་འདྲ་བྱུང་སོང་བས། ཨ་ནི་དེ་དུས་ད་སྐུ་མདུན་དང་ད་ནང་བཞིན་བོད་ཀྱི་ཆོས་ལུགས་བཞིའི་སྐུ་ཚབ་རུ་བྱས་བྱས་ནིའུ་ཡོག་ལ་རེད་བ། ནིའུ་ཡོག་རྒྱལ་ས་བྱས་གཙོ་བོ་དེ་དུས་ཨ་ནི་སྐུ་མདུན་མར་བཀའ་སློབ་དེ་མར་དེ་བྱས་རེད་ལགས། རེད། དེ་བྱས་ད་ལྟ་ང་ཚོ་བསྟན་བཞིན་པ་པར་རིས་འདི་ཡང་དེ་ག་ནང་བཞིན་ཕྱི་ལོ་2008་ཀྱི་ལོ་ལ་ད་ཧོ་ལན་ནས་ཚོགས་ཡག་གི་ཡང་འཛམ་གླིང་ཞི་བདེའི་ཚོགས་འདུ་ཞིག་གི་ནང་རིན་པོ་ཆེ་ཕེབས་ཡོད་རེད་བ། ལགས་འོང་རེད། དེ་ད་ལྟ་གཙོ་མོ་དེ་བྱས་དེ་བཀའ་ཆོས་ཚར་ནས་དེ་དུས་སྐུ་མདུན་དེ་དུས་ཧོ་ལན་ལ་ཆིབས་བསྒྱུར་གནང་ཡོད་ས་རེད། དེ་ཧོ་ལན་དུ་ཁྱེད་ཧོ་ལན་མ་རེད། ཁ་ས་ད་ལྟ་ཡོ་རོབ་ཀྱི་ནེ་དར་ལེན་རེད་པ། གལ་ཆེན་པོ་ཅིག་ཕེབས་ཡག་དཀའ་སྡུག་བརྒྱབ་བྱས་དེ་སྤྲོ་པོ་རེད་བཀའ་གནང་སོང་། འདུག་སེ་འགྲོ་བྱུང་། དེ་དུས་ཆོས་ལུགས་བཅུ་ཕྲག་ཞིག་འདུག་ཨ། དེའི་ནང་ལ་ད་ལྟ་ཁ་ཆེའི་ཨི་རག་གི་དེ་དང་པོ་རེད་ས། དེ་ནང་ལ་བྱས། འདི་ཚོ་གཙོ་བོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དེ་ཡིག་ཆ་ཤར་ལོ་12་འཁོར་བའི་གི་དུས་ཆེན་བསྟུན་ནས་ནི་ཧོ་ལན་གྱི་ཕྱི་རྒྱལ་ལས་ཁུངས་ཀྱི་སྡེ་ཚན་བཙུགས་པ་རེད་པ། ལོ་60་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ དེ་60་དེ་བྱས། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ འདིའི་སྒང་ཚང་མ་རྒྱབ་སྐྱོར་ཡོད་པའི་ས་ཡིག་རྒྱག་ཆོས་ལུགས་ཁག་དེ་ག་རྒྱག་དེ་རེད་པ། རེད་རེད།